མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི། མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ། ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་18པ། བསམ་ཡས་གཙུག་ལག་ཁང་ཞིག་གསོ་མཛད་ཚུལ། དེ་ནས་ཁ་བཏགས་ལ་ཐོན་ནས་དབོན་དུ་ཕེབས། དབོན་སྟོད་སྨད་བར་གསུམ་ཐམས་ཅད་དུ་བྱོན། སྐྱེ་བོ་མཐའ་དག་དམ་པའི་ཆོས་ཀྱིས་བཏུལ། སྣམ་ཕྲུག་དང་མར་ནས་ཀྱི་འབུལ་བ་མང་དུ་བྱུང་། བཙུན་མ་བཀྲ་ཤིས་འོད་འབུམ་གྱིས་ཐོག་དྲངས་ནས། སློབ་མ་524ཙམ་བྱུང་བ་ལ་དབང་དང་གདམས་པ་གནང་བས། ཐམས་ཅད་གཅིག་གྱུར་དུ་གྲོལ་ཏེ་ཟག་མེད་ཀྱི་ཡོན་ཏན་བརྙེས། དེའི་ཚེ་བསམ་ཡས་ཀྱི་འཁོར་ས་དང་ལྷ་ཁང་མང་བོ་གླུར་མེ་དང་། སྤ་རག་མཚོ་དཀྲུགས་པའི་ཆགས་སྡང་གིས་མེ་ལ་བསྲེགས་ཏེ། གྱང་ཚུན་ཆད་འགྱེལ་ནས་གསོ་མ་ཐུབ་པར་ལུས་པ་གསན་ནས་གསོ་བར་དགོངས། འོ་ནས་གསང་བདག་པའི་ནུབ་མོ་སྟེ། བསམ་ཡས་ཀྱི་གཞི་བདག་གཉན་མི་གཉན་བརྟག་པའི་ཕྱིར་ཏིང་ངེ་འཛིན་གྱི་མེ་འོད་སྤྲོས་པས། ལྐོག་གྱུར་ལ་རྒྱལ་པོ་སྐུ་ལྔའི་གཟུགས་དངོས་སུ་བསྟན་ནས། སང་ང་ལ་འཇིགས་པ་ཆེན་པོ་ཡོང་བ་འདུག་པས་ང་མི་སྡོད་ཟེར་ནས་བྲོས་སོང་། དེར་ལྐོག་གྱུར་གྱི་འཇིགས་པ་ཅི་ཡོང་སྙམ་བརྟགས་པས། ཉི་མ་གཉིས་སོང་བ་དང་། བླ་མ་ར་ལོ་དཔོན་སློབ་2000ཙམ། སྟོབས་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དང་བཅས་ཏེ་ཕེབས། ལྷ་ཁང་ཐམས་ཅད་མཇལ་ཏེ་གསེར་ཆབ་སྙན་ཤལ། སྟོང་མཆོད་སོགས་ཕུལ་ཏེ་བསྟན་པ་རྒྱས་པའི་ཐུགས་སྨོན་མཛད། དེ་ནས་དཀོར་མཛོད་གླིང་དུ་ཕེབས་ཏེ། གནས་ཀྱི་བདག་པོ་གར་སོང་གསུངས་པས། ཞལ་ཏ་ཅིག་བྱུང་བས། རྒྱུ་མཚན་ཞུས་པས། ཁོ་ཚར་གཅོད་དགོས་གསུངས་པས། འོག་མ་ཀ་ནས་རྡོ་གཅིག་ལོངས་ཤོག་གསུངས། དེར་རྡོ་གཅིག་ཁྱེར་བྱུང་བ། སྐུ་མདུན་དུ་དུང་བྲིས་པར་བཅུག། བླ་མས་ལྕགས་ཀྱི་ཕྱག་རྒྱ་མཛད་ནས། འཛའམ་གསུངས་པས། རྒྱལ་པོ་སྐུ་ལྔ་ཡུམ་སྲས་རྣམས་འདི་ཁྲིད་བྱུང་སྟེ། རྡོ་དེ་ལ་ཐིམ་པ་ཀུན་གྱིས་མཐོང་། བྱ་ཁྲི་སྤྱན་གཅིག་དང་རྡོ་རྗེ་གྲགས་ལྡན་གཉིས་ཀྱིས་དར་དཀར་པོ་གཅིག་ཕུལ་ཏེ་ཞི་བ་གསོལ་ཡང་མ་གསན། གནོད་སྦྱིན་ཆེན་པོ་དང་བྱ་རྒོད་མཐིང་ནག་དང་། པུ་ཏྲ་ནག་པོ་གསུམ་གྱིས་ཆོ་འཕྲུལ་བསྟན་པས་ཁོང་རྣམས་ཡང་དོང་དུ་བཅུག། དེར་རྡོ་དེ་ལ་ཉིན་མོ་འཕྲེང་ལྕགས་ཀྱིས་བརྡུངས། ནུབ་མོ་ལྕགས་ལམ་གྱིས་བཀབ་སྟེ་འཇོག། ཞག་བདུན་སོང་བ་ན། བྱ་ཁྲི་སྤྱན་གཅིག་མི་ལ་ལམ་ནས། བླ་མ་ར་ལོས་ངེད་རྣམས་ཀྱི་ཇོ་བོ་བཙོན་དུ་བཟུང་། ཉིན་རེ་ལ་ལན་བརྒྱ་བརྒྱ་རྡུང་གིན་ཡོད་པས། ཁྱེད་གཟུགས་ཅན་རྣམས་ཀྱིས་ཞུ་བ་འབུལ་དགོས། ངེད་ཀྱིས་ཇི་ལྟར་བྱས་དང་ཞུ་བ་མ་ཚད་ཟེར། དེར་བསམ་ཡས་པ་ཐམས་ཅད་ཀྱིས་བླ་མའི་དྲུང་དུ་སྤྱན་ཞུ་བྱས། རྒྱལ་ཆེན་སྐུ་ལྔ་འདི་སྤྱིར་འཛམ་གླིང་ཡོངས་ཀྱི་སྲོག་བདག། བོད་ཁ་བ་ཅན་གྱི་སྲུང་མ། ཡང་སྒོས་ཆོས་འཁོར་ཆེན་པོ་འདིའི་དགྲ་བླ་ཐུན་མོང་མ་ཡིན་པ་ཡིན་ལགས་པས། དེ་ལྟར་མི་འཛིན་པར་ཞུ་ཞུས་པས། བླ་མའི་ཞལ་ནས། ཨོ་རྒྱན་ཆེན་པོས་གཙུག་ལག་ཁང་རྣམས་སྲུང་བ་ལ་བསྐོས་པ་ཡིན་ཏེ། མི་སྲུང་བའི་སྟེང་དུ་བཤིག་རོགས་བྱས་འདུག་པས། མིང་མེད་དུ་འབྲི་སྙམ་པ་ཡིན། ཁྱེད་རྣམས་ཁ་རོག་སྡོད་གསུངས། ད་དུང་ཡང་ཞུ་བ་ནན་ཆེར་བྱས་པས་མཐར་ཞལ་གྱིས་བཞེས་ཏེ། རྒྱལ་པོ་འཁོར་བཅས་དོང་ནས་བཏོན། ཤུལ་བསུབས། རྡོ་རང་གནས་སུ་བསྐྱལ་ཏེ་གཙང་ཁྲུས་མཛད། དེ་ནས་སྐུ་ལྔ་འཁོར་བཅས་ཀྱིས་སྲོག་སྔགས་དང་སྒྲུབ་ཐབས་ཕུལ་ཏེ་ཞབས་ཏོག་བྱེད་པར་དམ་བཅས། འོ་ཁ་ནས་ཤིང་ཆ་ཐམས་ཅད་བཅད་དེ། ཡར་ལྗོངས་འདིར་གཙང་བོ་གྱེན་དུ་ལོག་ནས་རྫུ་འཕྲུལ་གྱིས་དྲངས། གྱང་བཟོ་ཤིང་བཟོ་ལྷ་བཟོ་སོགས་བཟོ་བོ་500ཙམ་བཀུག་སྟེ། དབུ་རྩེ་རིགས་གསུམ་གྱིས་ཐོག་དྲངས་པས་གཙུག་ལག་ཁང་ཐམས་ཅད་ཞིག་གསོ་མཛད། དེའི་གཉེར་ནི་ཐུགས་སྲས་ལོ་ཙཱ་བ་ར་མཁྱེན་རབ་ཀྱིས་མཛད། ཡོ་བྱད་ལ་ཁ་འབུམ་ཚོ་གཅིག་སོང་། དེའི་ཚོན་རྩིས་ལྷག་གི་གཙང་འགྲམ་གཡུའི་ལྷ་ཁང་གི་ཁྱམས་དབུ་རྩེ་དང་བཅས་པ་གསོལ། དེའི་གཉེར་ནི་སྟོན་པ་རིན་ཆེན་རྡོ་རྗེས་མཛད། ཡོ་བྱད་ལ་ཁལ་ཁྲི་ཚོ་གཅིག་སོང་། ཞིག་གསོ་གྲུབ་ནས་བཟོ་བོ་ཡོན་རྫོགས་ཀྱི་ཚེ། གྱང་བཟོ་བ་ན་རེ། རྩིག་པ་ངས་བསླངས་པ་ཡིན་པས་ང་ལ་ཡོན་ཆེ་བར་དགོངས་ཟེར། ཤིང་བཟོ་བ་ན་རེ། ངས་ཐོག་མ་ཕུབ་ན་རྩིག་པའི་ཀར་ཡང་མི་ཕན་པས་ང་ལ་ཕན་ཡོན་ཆེ་དགོས་ཟེར། ལྷ་བཟོ་བ་ན་རེ། ངས་ལྷ་མ་བཞེངས་ན། ཁྱོད་ཚོས་ལྷ་ཁང་བརྩིགས་ཀྱང་ལྷ་ཁང་གི་གོ་མི་ཆོད་པས་ང་ལ་ཡོན་ཆེ་བར་དགོས་ཟེར་ནས་མ་འཆམ་པ་ལ། བླ་མའི་ཞལ་ནས། ཁྱེད་རྣམས་དེ་འདྲ་མ་བྱེད། ཁྱེད་རང་རྣམས་ཀྱི་ཚོགས་གསོག་སྒྲིབ་སྦྱོང་གི་ཆེད་དུ་བོས་པ་ཡིན། གཞན་དུ་ན་ཁོ་བོ་ལ་བཟོ་བོ་མེད་ཀྱང་ཆོག་པས་ལྟོས་ཤིག་གསུངས། དཔོན་སློབ་རྣམས་ཀ་ཆུའི་ཐང་ལ་བྱོན་ནས་ས་ལ་རི་མོ་མཛད་པས་ རྩིག་པ་ཁྱེར་གྱིས་བྱུང་། ཡང་སྟངས་འཛིན་མཛད་པས་ཤིང་བཟོ་ཐམས་ཅད་གྲུབ། གོང་བུ་གཅིག་ཏུ་ཆུ་བླུགས་པར་བྱིན་རླབས་མཛད་པས། གོང་བུ་དེ་ལ་ཅི་འདོད་པའི་ཚོན་ཐམས་ཅད་བྱུང་ནས་རི་མོ་བྲིས་ཏེ། ཉི་མ་གཅིག་ལ་ལྷ་ཁང་རྟེན་དང་བཅས་པས་རྫོགས་པར་གྲུབ་པ། བཟོ་བོ་ཐམས་ཅད་ཡ་མཚན་སྐྱེས་ཏེ། སྔར་ཐལ་མོ་བྱས་པ་བཟོད་པར་གསོལ། དེ་ནས་བླ་མ་ར་ཆེན་གྱིས་བཟོ་བོ་རེ་རེས་རྟ་དང་། གཡུ་ཁྲབ་དང་དར་ཟབ་དང་། ཡང་རྩེ་ལ་སོགས་པའི་ཁལ་ཁྲི་ཚོ་རེ་གནང་བས། ཀུན་གྱི་ཡིད་ཡོངས་སུ་གང་སྟེ། དབུས་གཙང་ཐམས་ཅད་དུ་མཁར་ལས་ཇི་སྙེད་བྱས་པ་ལས། དེ་དུས་ལས་ཡོན་ཆེ་བ་མ་བྱུང་ཟེར་སྐད། བཟོ་བོ་འགའ་ཞིག་ནི་ཡོན་བྱུང་བ་རྣམས་སླར་བླ་མ་ལ་ཕུལ་ནས་གདམས་ངག་ཞུས་ཏེ་བསྒོམས་པས་གྲུབ་པ་ཐོབ་པ་ཡང་བྱུང་། དེ་རེ་རེས་ཀྱང་འགྲོ་དོན་རྒྱ་ཆེར་བྱས་ནས་གྲོངས་པའི་ཚེ་འཇའ་དང་རིང་བསྲེལ་བྱུང་། དེ་ནས་རབ་གནས་མཛད་པའི་ཚེ། ནམ་མཁའ་འོད་ཀྱིས་གུར་དུ་འཁྲིགས་ཤིང་། མེ་ཏོག་གི་སིལ་མ་ཆར་ལྟར་བབས་པ་དང་། རོལ་མོའི་ཚོགས་རང་སྒྲ་འཁྲོལ་བ་དང་། སྐུ་རྣམས་འཕར་གཡོ་བྱེད་པ་དང་། ཞལ་འཛུམ་པ་སོགས་ཡ་མཚན་མཐའ་ཡས་པ་བྱུང་། གྲོ་སྟོན་གྱི་ཉིན་བླ་མའི་ཞལ་ནས། དེ་རིང་ངས་གྲུབ་རྟགས་གཅིག་བསྟན་གྱིས། སྣོད་ཐམས་ཅད་སྟོང་བར་ཁ་གྱེན་ལ་ཕྱོགས་གསུངས། དེ་ལྟར་བྱས་པས་ནངས་པར་སོང་བ་ན། སྣོད་ཐམས་ཅད་ཤ་མར། བུར། ཐུད། འབྲས། སྲན་ཕྱེ་སོགས་ཀྱིས་གང་། སྟུ་རུ་ཆུང་ངུ་གཅིག་ནས་ཇ་ཆང་དཔོག་མེད་བྱུང་། གཞིས་བྱེས་ཀྱི་སྐྱེ་བོ་དྲུག་ཁྲིར་ལོངས་པ་ལ་ཟླ་བ་གཅིག་ལ་སྟོན་མོ་རྒྱས་པར་བྱས་ཀྱང་མ་ཟོས་ཀྱང་། ཟོས་མྱོང་བ་ཐམས་ཅད་ཀྱིས་ནད་གདོན་ཐོན་པ་བྱུང་། དེའི་ཚེ་དགེ་བཤེས་ཁུ་ལོ་ཙཱ་བས་བསམ་ཡས་དཀར་ཤེད་ཐང་དུ་ཆོས་ཁྲི་བཙུགས་ནས་དེར་བླ་མ་སྤྱན་དྲངས་ཏེ། བསམ་ཡས་ཕུ་མདའ་སྐྱེ་བོ་ཁྲི་གཉིས་པ་ཆོས་གསུངས། གྲི་དང་མདའ་གཞུ་ཕུལ་ནས་སྲོག་གཅོད་སྤོང་བ་དང་། བསྙེན་གནས་དང་ཁ་ཏོན་དགེ་སྦྱོར་བྱེད་པའི་དམ་བཅའ་བྱས་པ་མཐའ་ཡས་ཤིང་། རབ་བྱུང་བསྙེན་རྫོགས་བྱེད་པ་700བརྒལ་བ་བྱུང་། འབུལ་བ་ཡང་གཏམ་མཛོ་གསེར་གཡུ་རྣམ་ཐར། མར་ནས། གྲི་ཁྲབ་སོགས་ཁྲི་རལ་ཅན་དུ་མ་ཕུལ། དགེ་བཤེས་པས་དབུ་མཛད་སྐལ་ལྡན་3000ཙམ་ལ་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་བས། མེ་ཏོག་ཨུཏྤལ་སྔོན་པོའི་ཆར་བབས། སྔར་ཚོར་མ་མྱོང་བའི་དྲི་ཞིམ་པས་ཡིད་ཁམས་ཁྱབ། དཀྱིལ་འཁོར་ལྷ་ཚོགས་རྣམས་ནམ་མཁའ་ལ་ཁྲ་ཆམ་མེར་སྣང་བ་དེར་ཡོད་པ་རྣམས་ཀྱིས་དངོས་སུ་རྒྱུན་རིང་དུ་མཐོང་། དགེ་བཤེས་པའི་ལུས་ལ་སྐྲན་གྱི་ནད་གཞི་ཐུན་མོང་བ་ཞིག་ཡོད་པ། སངས་ཏེ་གྲུབ་པ་ཐོབ། གཞན་རྣམས་ལ་ཉམས་ཀྱིས་འབྲེལ་བའི་ཉམས་རྟོགས་ཕུལ་ཕྱིན་སྐྱེས་ཏེ་འགྲོ་དོན་ནུས་པ་ཁོ་ན་བྱུང་། དེ་ནས་རྫོང་མཁར་དང་སྦྲགས་ལ་སོགས་པར་སོ་སོའི་བླ་དཔོན་རྣམས་ཀྱིས་གདན་དྲངས་ཏེ་བྱོན། སྐྱེ་བོ་མཐའ་ཡས་པ་དམ་པའི་ཆོས་ཀྱིས་འདུལ། རབ་བྱུང་བསྙེན་རྫོགས་དང་དགེ་བསྙེན་བྱེད་པ་ཡང་མང་། དབང་ཁྲིད་ཀྱིས་གྲོལ་བའི་སློབ་མ་ཡང་80ལྷག་ཙམ་རེ་བྱུང་ཞིང་། ཁྱད་པར་སྲུང་འཁོར་དུ་བཞུགས་དུས། སྤྲང་མོ་འོད་ཟེར་སྒྲོན་བྱ་བ། མི་ཁྱིའི་ནད་ཀྱིས་བཏབ་པ་ཞིག་ལ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་བསྐུར་ནས། སྟོན་འགྱངས་ཀྱི་འཕྲུལ་འཁོར་བྱེད་བཅུག་པས། ཁྱི་ཐམས་ཅད་བསྲེགས་ཏེ་ནད་ལས་གྲོལ། དེར་ཁྲིད་གནང་བས་གྲུབ་པ་ཐོབ་སྟེ། ལོ་16མ་ལྟ་བུའི་བུ་མོ་གཞོན་ནུར་གྱུར། རྫུ་འཕྲུལ་གྱིས་ཀླུའི་ཡུལ་དུ་བྱོན་ནས་གསེར་མང་པོ་བླངས་ཏེ་བླ་མ་ལ་བཀའ་དྲིན་གསབ་ཆེད་དུ་ཕུལ། ཞེས་སློབ་མ་1000ཙམ་སྨིན་གྲོལ་དུ་མཛད་ནས་འདས་པའི་ཚེ། ལོང་བ་སྨན་གྲུར་སོང་། གདུང་རུས་ལ་ཡིག་འབྲུ་དང་ལྷ་སྐུ་མང་དུ་བྱོན། དེ་ནས་མཆིམས་ཕུ་དང་། གཡའ་མ་ལུང་དང་། བྲག་དམར་ལ་སོགས་པར་བྱོན་ཏེ། སྒོམ་ཆེན་དུ་མ་ལ་དབང་ཁྲིད་གནང་བས་ཉམས་རྟོགས་མཐར་ཕྱིན་པ་མང་དུ་བྱུང་། མཆིམས་ཕུར་བཞུགས་ཚེ། བཀའ་སྲུང་རྒོད་པོ་ཏཱ་ར་དང་། རིག་འཛིན་མ་གཉིས་ཀྱིས་ཆོ་འཕྲུལ་བསྟན་པ་སྲིད་ཀྱིས་མནན་ཏེ་དམ་ལ་བཏགས། གཡའ་མ་ལུང་དུ། བྲག་གཡང་གི་ངོས་ལ་ཆིབས་རྒྱུག་མཛད་ནས་བཞུད། བྲག་དམར་དུ། རྟེན་གཙོ་བོའི་སྤྱི་བོ་ནས་ཐིམ་སྟེ་ཐུགས་ཀ་ནས་ཐོན་པའི་རྫུ་འཕྲུལ་བསྟན། སླར་སྒོ་དཀར་ལ་རྒྱུད་སྡེ་ཉིད་དུ་ཕེབས། སློབ་མ་རྣམས་ལ་གཞུང་བཤད་དང་ཟབ་ཁྲིད་ཀྱིས། དཀོར་མཛོད་ཐང་མར་བརྡལ། འབུལ་བ་གང་བྱུང་རྣམས་ཀྱིས་ལྷ་ས་དང་ཡར་བ་གསང་ཕུ་ལ་སོགས་པར་མཆོད་སྦྱིན་མཛད། དེ་ནས་གཉན་དུ། སམ་བྷོ་རིའི་ཆོས་འཁོར་ལ་གདན་དྲངས་ཏེ་ཕེབས། རི་སྟེང་ཟངས་མོ་ཆེ། གྲྭ་སྐོར། ངང་སྐྱ། དྲིན་ལས། འབྲིན་ཐང་གོ་རོ་བྲག་ལ་སོགས་པར་འགྲོ་དོན་བསྐྱངས། གར་ཕེབས་ཀྱི་སར་སྐྱེ་བོའི་ཚོགས་བསམ་གྱིས་མི་ཁྱབ་པ་ཚོགས། ཟས་ནོར་དང་ལོངས་སྤྱོད་ཀྱི་དཔུང་འདུས། དབང་དང་ཁྲིད་མཛད་པས། ནམ་མཁའ་འཇའ་འོད་ཀྱིས་ཁྱབ་པའི་ངང་ནས། ལྷའི་བུ་དང་བུ་མོ་མང་པོ་བྱུང་ནས། བླ་མ་དང་དཀྱིལ་འཁོར་ལ་བསྐོར་བ་བྱེད་པ་དང་། ས་ལ་མེ་ཏོག་གི་ཚལ་ཆེན་པོ་རྒྱས་པ་དང་། གཏོར་མ་བདུད་རྩི་ཞུ་ཞིང་ འོ་མཆུ་ནང་མཆོད་སོགས། རོ་ཞིམ་པོར་གྱུར་བས་ཀུན་དད་པ་ཐོབ། སྙེ་བ་རིན་ཆེན་འོད་མ་ལ་སོགས་པའི་སློབ་མ་བཙུན་པ་2200་དང་། སྔགས་པ་800་བྱུང་བ་ཐམས་ཅད་ཀྱིས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས་ཏེ། བདེ་བརྒྱུད་བྲན་དུ་འཁོལ་བའི་ནུས་པ་ཐོབ། ལོ་རོ་དཀར་ནག་དང་བྱ་ཡུལ་ལ་སོགས་པར་ཡང་བྱོན། སྐྱེ་བོ་གྲངས་མེད་འདུས་པ་ལ་ཆོས་གསུངས་པས། བསྙེན་གནས་ལ་སོགས་པར་བརྩི། རབ་བྱུང་བསྙེན་རྫོགས་བརྒྱ་ཕྲག་བརྒལ་བ་བསྒྲུབས། ཞ་ཡི་བ་ནམ་མཁའ་གྲགས་དང་། ཕོ་རེ་བ་པདྨའི་གོ་ཆ་ལ་སོགས་པའི་སློབ་མ་4350་ཙམ་ཚོགས་པ་ལ་དབང་ཁྲིད་གནང་བས། སྤྲུལ་བསྒྱུར་གྱི་ནུས་པ་ཐོབ་སྟེ་འགྲོ་དོན་ནུས་པ་ཤ་སྟག་བྱུང་། འབུལ་བ་མང་དུ་བྱུང་བ་རྣམས་ཀྱིས་བཙོན་པ་100་ཙམ་བསླུས། འཁྲུག་འདུམ་དང་སྐྱེ་བོའི་ལམ་སྲོལ་འཛུགས་པ་ལ་སོགས་པ་མཛད། དེ་ནས་བྱང་དུ་ཕེབས་ཏེ། ཕྱོགས་དེའི་སྐྱེ་བོ་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར། རོང་བཙན་པ་ལ་སོགས་པའི་སྡིག་པ་ཅན་མང་པོ་དམ་ལ་བཏགས། ཟབ་ལམ་གྱི་དབང་དང་གདམས་པ་ལ་བརྟེན་ནས། སློབ་མ་སྟོང་ཕྲག་ཏུ་ཉེ་བ་སྨིན་གྲོལ་དུ་མཛད། འབུལ་བ་རྒྱ་ཆེར་བྱུང་བ་རྣམས། ཇོ་བོ་བེ་ཀ་ལ་སོགས་པའི་རྟེན་རྣམས་ལ་མཆོད་པའི་ཐེབས་སུ་ཕུལ། དེ་ནས་དྭགས་པོ་ཕྱོགས་སུ་སྤྱན་དྲངས་པ་ལྟར་བྱོན། བླ་བྲང་། སེ་དཀར། བྱེ་ཉིལ། སྲུང་དཀར། བྲ་ཕོ་སྟེང་། མཁར་ཐོག་ལྕང་ར། གྲུམ་པ། འོར། རོང་དགའ། ཤེལ་ཕུ། སྒམ་པོ། སྐུ་རབ། བང་རིམ་ཆོས་སྡེ་སོགས། ཆུ་ཚུན་ཆད་ཀྱི་ལུང་གྲུ་ཐམས་ཅད་དུ་ཕེབས། དབང་ཁྲིད་དང་ཁྲོམ་ཆོས། སྡོམ་པ་འབོགས་པ་གསུམ་གྱི་སྒོ་ནས་སྐྱེ་བོ་མཐའ་ཡས་པ་སྨིན་གྲོལ་དུ་བཀོད་ཅིང་། ཕལ་ཆེར་ལ་ཆོས་ཀྱི་ས་བོན་བཞག་ཟང་ཟིང་གི་འབུལ་ཞབས་རི་སྤུངས་པ་ལྟ་བུར་རྒྱུན་མི་ཆད་པར་བྱུང་ཡང་། སྒམ་པོ་ལ་སོགས་པའི་གནས་ཆེན་རྣམས་མཆོད་པ་དང་། བླ་མ་ཁག་ལ་འབུལ་ཆེན། དགེ་འདུན་གྱི་བསྙེན་བཀུར། སྐྱེ་བོའི་ཡིད་རྟོན་སོགས་སུ་གནང་བ་ལས། བྲེ་གང་ཡང་བདག་གིར་མི་མཛད། ལྷ་ཆེན་དག་ལ་སྒམ་པོ་དང་། རྒྱ་ལྷ། ཆེ་ལྷ། ཁྱིམ་ལྷ་སོགས་པས་མཆོད་ཅིང་སེམས་བསྐྱེད་བྱས། མཛེ་ཧྲིལ་གྱིས་ཁྱེར་བའི་མཛེ་ཕོ་175་ཙམ་ལ། དབང་དང་གདམས་པ་གནང་ནས་སྒོམ་དུ་བཅུག་པས། ནད་སངས་ཀྱིས་དྲག་སྟེ་ཕྱི་མའི་ལམ་སྣ་ཟིན་པ་ཤ་སྟག་བྱུང་། སྣ་ཆད་པ། སོར་མོ་ཆད་པ། སྐྲ་བྱི་བ་རྣམས་ཀྱང་སླར་སྐྱེས་སྐད། དེ་ནས་མ་གཅིག་ཀོང་བཙུན་དེ་མོ་དང་། ཇོ་བོ་གོང་ལྷ་དཀར་པོ་གཉིས་ཀྱིས་ཀོང་ཡུལ་དུ་ཕེབས་དགོས་པའི་གསོལ་བ་ནན་ཆེར་བཏབ་པ་ལྟར་འབྱོན་པར་དགོངས། གཙང་པོར་ཐོན་པའི་ཉིན། བླ་མ་ར་ཆེན་དཔོན་སློབ་2000་ཡོད་པས་གཞན་རྣམས་སྔོན་ལ་སོང་། བླ་མ་རྗེས་ལ་བྱོན་པ་ན། གྲུ་བས་གྲུ་གཏོང་དུ་མ་ཉན་ཏེ། ངས་མི་འདི་ཙམ་སྒྲོལ་ག་ནས་ཐུབ་ཟེར་ནས། བརྙས་སྨོད་མང་བོ་བྱས་པས། ཕྱག་ཞུ་བ་འགའ་ཞིག་ནམ་མཁའ་ལ་འཕུར་ནས་བཞུད། འགའ་ཞིག་འཇའ་ཚོན་གྱི་ཟམ་པ་བྱས་ནས་བཞུད། འགའ་ཞིག་ཆུ་ཁ་ན་ཕར་ཡ་མེད་བཞུད་དེ། ཀུན་ཕར་ཐོན་པའི་རྗེས་སུ་བླ་མ་ཡང་བྱོན་ཏེ། ཁྱེད་རྣམས་ལ་གྲུ་མ་བྱུང་ངམ་གསུངས། མ་བྱུང་ལགས་ཞུས་པས། བླ་མས་ཏིང་ངེ་འཛིན་མཛད་ནས། ཆུ་སར་བསྒྱུར། ད་རབ་གནས་བྱས་ལ་མི་ལྡོག་པར་བྱའོ་ཞེས་གསུངས་པས། གྲུ་བ་ཐམས་ཅད་སྐྲག་སྟེ། ངེད་རྣམས་ཀྱི་ལྟོ་སྐལ་འདི་ལ་རེ་བ་ལགས། དེ་ལྟར་མི་མཛད་པར་ཞུ་ཞེས་ནས་ནན་ཞུ་བྱས། ཀླུ་མང་བས་ཀྱང་ངེད་ཀྱི་གནས་མི་ཞིག་པར་ཞུ་ཞེས་གསོལ་བས། སླར་ཏིང་འཛིན་ལྷོད་ཙ་ན་སྔར་ལྟར་ཆུར་གྱུར་ཏེ། དེར་གྲུ་བ་ཐམས་ཅད་དད་པ་སྐྱེས་ཏེ། སྔར་གྲུ་མ་བཏང་བ་ལ་བཤགས་པ་ཕུལ་ཏེ། གཅིག་ཕྱག་ཕྱིར་འབྲང་བ་ལ་དབང་དང་གདམས་པ་གནང་སྟེ། སྒོམ་དུ་བཅུག་པས་གྲུབ་པ་ཐོབ་པ་ནི་ལན་དོ་རུ་ཞེས་བྱའོ། དེ་ནས་ཀོང་པོར་བྱོན་ཏེ་སྐྱེ་བོ་དུ་མ་ལ་ཆོས་མང་དུ་གསུངས། སྡིག་པ་བག་མེད་དུ་བྱེད་པའི་རྒྱུན་བཅད། སྲོག་བླུ་ཚེ་ཐར་གཏོང་བ་དང་ཕྱག་དང་བསྐོར་བ་དང་ཁ་ཏོན་བྱེད་པ་དང་ཚོགས་ཀྱི་འཁོར་ལོ་ལ་སོགས་པ་བྱེད་པའི་སྲོལ་བཏོད། རབ་བྱུང་བསྙེན་རྫོགས་བྱེད་པ་དང་གདམས་པ་བྱས་ནས་སྒོམ་པའི་ཉམས་རྟོགས་ཤར་བ་མང་དུ་བྱུང་། ཀུན་དད་ཅིང་མོས་ནས་ཡོད་པ་ལ་ཀོང་པོ་ཨ་རྒྱས་ཀྱི་བུ་མོ་མདོག་གསེར་འདྲ་བ། སྐྲ་ལི་ཁྲི་ལྟར་དམར་བ། ལོ་11་ཙམ་འགྲོ་བ་ཞིག་ཡོད་པ་དེ། བླ་མས་ལུང་བསྟན་པའི་རིག་མ་ལྔ་ལས་ཀོ་རིའི་སྤྲུལ་བ་དེ་ཡིན་པར་མཁྱེན་ནས། ཕྱག་རྒྱ་མར་མཛད་པས། ཀུན་ལོག་ལྟ་སྐྱེས་ནས། འདི་དགེ་སློང་ཟོག་པོ་གཅིག་ཡིན་པར་འདུག་གཞན་ལ་མི་དགེ་བ་འཛེམས་ཤིག་ཟེར་ནས། ཁོ་རང་མི་འཛེམ་པར་འདུག་ཁྱད་པར་ཀོང་པོ་ཨ་རྒྱས་ཀྱི་བུ་མོའི་ལུས་བསླབས་པས། ངན་པ་འདི་བསད་པར་འོང་ཟེར་ནས། དཔོན་སློབ་རྣམས་བཟུང་སྟེ་བཙོན་ཁང་དུ་བཅུག་ལྕག་བརྒྱབ། མེ་ལ་བསྲེགས། ཆུ་ལ་བསྐྱུར། རྡོས་མནན་པ་སོགས་བྱས་པས། བླ་མ་ར་ལོ་ཆེན་པོས་ལྕག་མར་ལྟར་བྱས། མེ་ཆུར་བསྒྱུར། ཆུ་སར་བསྒྱུར། རྡོ་བྱེ་མ་ལྟར་བསལ། བཙོན་ཁང་གི་རྩིག་པ་ལ་ཐོགས་མེད་དུ་བཞུད། སློབ་མ་ཡང་ལ་ལས་སྤྲིན་གྱི་སྟེང་དུ་གར་སྣ་ཚོགས་བྱས། ལ་ལས་ཉི་མའི་ཟེར་ལ་ཆིབས་ནས་བཞུད། ལ་ལས་རལ་གྲིའི་རྩེ་མོར་སྐྱིལ་ཀྲུང་བཅས། ལ་ལས་ལུས་མེ་དཔུང་དུ་སྤྲུལ། ལ་ལས་ཆུ་བོ་གྱེན་དུ་ལྡོག། བླ་མ་གཉིས་ཀྱིས་རང་འདྲ་དུ་མར་སྤྲུལ་ཏེ་གནམ་ས་གང་བར་མཛད་པས་ཀུན་ངོ་མཚར་སྐྱེས་ཏེ། ཁྱེད་ཐམས་ཅད་གྲུབ་ཐོབ་ཤ་སྟག་ཡིན་པར་འདུག་པ་ལ། དེ་ལྟར་མ་ཤེས་ནས་མི་འཚམ་པའི་ལས་བགྱི་བ་ལ་མཐོལ་ལོ་བཤགས་ཟེར་ནས། ཐམས་ཅད་ཀྱིས་བཟོད་གསོལ་བྱས། ཟང་ཟིང་གི་ལོངས་སྤྱོད་དུ་མ་དང་ལྷན་ཅིག་བུ་མོ་དེ་ཡང་ཕུལ་སྐད། དེ་ནས་ལོང་བོ་དང་ཉུང་ངུ་ལ་སོགས་པར་ཡང་ཕེབས། སྐྱེ་བོ་ཐམས་ཅད་དམ་པའི་ཆོས་ཀྱིས་འདུལ། སྲོག་གཅོད་བྱེད་པ་ཐམས་ཅད་རྒྱུན་བཅད་དེ་དགེ་བའི་ལམ་ལ་བཀོད། ཀོང་ལུང་མྱང་གསུམ་གྱི་ཡུལ་ལྷ་རྣམས་ལ་དགེ་བསྙེན་གྱི་སྡོམ་པ་བསྩལ། དེ་ནས་ཁམས་སྟོད་སྤོ་བོ་ཡན་གྱི་ཡུལ་གྲུ་ཐམས་ཅད་དུ་བྱོན་ནས་སླར་ཡང་དྭགས་པོར་ཕེབས་ཏེ་འགྲོ་དོན་བསྐྱངས། དེ་ནས་ཨེ་ཆེན་ཨེ་ཆུང་ཨེ་རོང་ཨེ་བ་ལ་སོགས་པའི་ཨེ་སྟོད་སྨད་བར་གསུམ་ཐམས་ཅད་དུ་བྱོན། བསུ་བ་དང་ལྟད་མོ་ཆེར་བྱས། སྐྱེ་བོའི་འདུ་ཚོགས་དང་། གསེར་དངུལ་སོགས་ཀྱི་འབུལ་བ་མཐའ་ཡས་པར་གྱུར། ཆོས་གསུངས་པས་སྐྱེ་བོ་མང་པོ་མི་དགེ་བ་ལས་ལྡོག། དགེ་བ་བཅུའི་ལས་ཀྱི་སྲོལ་བཏོད། རབ་བྱུང་བསྙེན་རྫོགས་དང་དགེ་བསྙེན་གྱི་སྡོམ་པ་ལེན་པ་དཔག་ཏུ་མེད་པ་བྱུང་། ཁྱད་པར་དུ་ཟབ་ལམ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་སྤེལ་བས། བསྐྱེད་རྫོགས་ལ་བརྟན་པ་ཐོབ་སྟེ་ལྟ་སྟངས་ཀྱི་ཡོན་ཏན་གྲུབ་པའི་སློབ་མ་ཡང་། ཨེ་ཇོ་སྲས་ལ་སོགས་པ་1020་ཙམ་བྱོན། ཨེ་རོང་ལྷ་རྒྱལ་མཚན་སོགས་གཞི་བདག་མང་པོ་དམ་ལ་བཏགས། གནམ་ཟླ་ཕྱེད་ཀར་སོང་བ་དང་། ཨེ་ཕུ་ནས་ཡར་ཀླུང་གི་ཕར་བྱོན་པས། ལྷ་ཆེན་ཡར་ལྷ་ཤམ་པོ་འཁོར་བཅས་ཀྱིས་ཐོ་བརྩམས་ཏེ། གངས་ལ་ཐུག་ཆོམ་དང་འབྲུག་སྒྲ་དྲག་པོ་བྱུང་། སྤྲིན་ནག་པོ་གཅིག་ཀྱང་ཆགས་ནས། ཁ་བ་ཉིན་མཚན་བདུན་དུ་བསྟུད་མར་བབས་པས། ཆིབས་ཁལ་མང་པོ་དང་ཕྱག་ཞུ་བ་དྲག་པ་ཞིག་ཀྱང་གྲོངས་པ་ལ་བརྟེན་ནས་བླ་མ་ཐུགས་འུར་ཏེ། ང་ར་ལོ་ཙཱ་བ་དགོས་སྙམ་མམ། འཇིགས་བྱེད་ནུས་པ་ཆུང་སྙམ་མམ། ཤམ་པོ་དྲག་པ་ཆེ་སྙམ་མམ། ར་ཚོན་རྩེ་མོ་སིལ་སྙམ་མམ། ཞེས་གསུངས་ནས། གངས་རི་ལ་གདུང་བའི་སྟངས་ཀ་མཛད་པས། གངས་ཀྱི་སུམ་ཆ་ཕྱེ་ནས་ནག་སང་ངེར་སོང་། དེར་ཤམ་པོ་ཁོ་རང་མི་དཀར་གཡས་སྨིན་མ་དང་། དུང་སོ་འཁོར་མོར་ཡོད་པ་ལོ་16་ལོན་པའི་ན་ཚོད་ཅན་ཞིག་ཏུ་བྱས་ནས་བྱུང་སྟེ། ཕྱག་ཞིམ་ཞིམ་འཚལ་ཞིང་རྗེ་བཙུན་ལགས། བཙུན་ཆུང་ཞིག་གྲོངས་པ་ལ་ངའི་འཁོར་སྔགས་ཤིང་ཅན་སྟོང་ཕྲག་མང་པོ་ཕ་རོལ་ཏུ་བསྒྲལ། མ་ཧེ་རའི་གནས་ཁང་མཇལ། ང་ཡང་བསྒྲལ་ལགས་ནའང་། བདག་རང་སླར་གསོས་པ་བཀའ་དྲིན་ཆེ་ལགས། ད་ཐོ་བརྩམས་པའི་བཤགས་པ་ལ། ཡར་ཀླུང་ཕུ་མདའ་ནས་བཙུན་ཆུང་100་དང་། སྐྲ་ཕུད་བཞེས་པའི་འབུལ་བ་གསེར་ཞོ་100་ཕྱག་ཏུ་ཕུལ། ཕྱིན་ཆད་སེམས་ཅན་སྤྱི་དང་། ཁྱད་པར་དགེ་འདུན་ལ་གནོད་འཚེ་མི་བགྱིད་ཟེར་ནས་འཇའ་ཡལ་བ་ལྟར་སོང་། མི་རིང་བར་ཡར་ཀླུང་ཕུ་མདའ་ནས་བཙུན་ཆུང་རྣམ་ཤེས་ཅན་100་ལྷག་ཙམ། གསེར་ཞོ་100་ལྷག་ཙམ་བཅས་པ་བྱུང་སྟེ། མི་བའི་ལྷ་འདྲེ་ཁས་བླངས་དང་། དམ་བཅའ་ལ་གནས་པར་འདུག་གསུངས། དེ་ནས་ཤམ་པོའི་འཁོར་སྔར་བསྒྲལ་བ་རྣམས་ཀྱང་སླར་གསོས། བླ་མ་གཉིས་ཀྱི་ཕྱག་ཞུ་བ་གྲོངས་པ་དེ་ཡང་གསོས་པར་མཛད་པས་ཀུན་ངོ་མཚར་དུ་གྱུར། དེ་ནས་ཡར་སྟོད་དུ་ཕེབས་ནས་འཕྲིན་ལས་བསྐྱངས། ལྷ་མོ་ཙནྡྲ་གིས་སྲོག་སྙིང་ཕུལ་ཞིང་ཞབས་ལ་གཏུགས། ར་ཧུ་ལས་དགེ་བསྙེན་ནག་པོ་གཅིག་ཏུ་བྱས་ནས་མཆོད་གཡོག་བྱེད། གདམས་པ་བཏབ་པས་འགྱུ་བ་དབྱིངས་སུ་དག་ནས། སྙིགས་མ་ལྷན་ཅིག་སྐྱེས་པའི་དོན་མངོན་དུ་འགྱུར་བའི་སློབ་མ་500་བྱུང་། མར་ནས་རྣམ་ཐར། འབྲི་གཡག་སོགས་འབུལ་བ་ཁྲི་ར་ཅན་དུ་མ་བྱུང་བ་རྣམས་ཀྱིས་ལྷ་ཁང་དང་རྟེན་གསུམ་རྙིང་གསོ་གསར་བཞེངས་ཀྱི་རྒྱུ་དང་། དགེ་འདུན་གྱི་ཞབས་ཏོག་ཁོ་ནར་བསྐྱལ། ཁྱད་པར་དུ་ཤོར་སྐྱམ་པ་ལ་མདོ་སྡེ་སྣ་དྲངས་པའི་གསུང་རབ་པོ་ཏི་100་སོགས་ཀྱི་འབུལ་བ་དང་། བསྟན་པ་མ་ཞིག་བར་དུ་མགྲོན་ཟན་གཏོང་བའི་ཆ་རྐྱེན་དུ་ཁལ་ཁྲི་ཚོ་1་སྦྱོར་འཇགས་མཛད། རས་ཐུལ་བ་ལ་ཡང་པོ་ཏི་100་ལ་སོགས་པའི་འབུལ་བ་དང་། མགྲོན་ཟན་ཐེབས་ཁལ་ཁྲི་ཚོ་1་ཕུལ། དེ་ནས་ཡར་ཀླུང་ཤར་ནུབ་མཐིལ་གསུམ་དུ་སོ་སོའི་བླ་དཔོན་དང་དགེ་འདུན་རྣམས་ཀྱིས་སྤྱན་དྲངས་ཏེ་བྱོན། དེ་དག་ཏུ་ཆོས་འཁོར་རྒྱ་ཆེན་མཛད་པས་དགེ་ཚུལ་སློང་དང་དགེ་བསྙེན་བྱེད་པ་མང་དུ་བྱུང་། བསྙེན་གནས་དང་ཁ་ཏོན་དང་། སྲོག་བླུ་ཚེ་ཐར་གཏོང་བ་དང་། ལང་བ་དང་ཉལ་བ་དང་། རྐུན་མ་སྤོང་བའི་དམ་བཅའ་འབུལ་བ་ནི་དཔག་ཏུ་མེད། ཡར་ཀླུང་ཐང་བོ་ཆེར་ཁུ་ལོ་ཙཱ་བ་མདོ་སྡེ་གྲགས་ཀྱིས་ཐོག་དྲངས་པས་སློབ་མ་2000་ཙམ་ལ་དབང་ཁྲིད་མཛད་ཚེ། ནམ་མཁའ་ལ་ལྷའི་རྔ་སྒྲ་དང་མེ་ཏོག་གི་ཆར་ལང་ལོང་དུ་བྱུང་། དེ་ཐམས་ཅད་མཚན་མོའི་བག་ཆགས་དག་ནས་རྣམ་རྟོག་ཡེ་ཤེས་ཀྱི་རོལ་བར་ཤར། ཞེས་རེ་རེས་ཀྱང་འགྲོ་དོན་རྒྱ་ཆེར་མཛད་ནས་འདས་པའི་ཚེ་སྤུར་ལ་འཇའ་ཚོན་དང་ རིང་བསྲེལ་བྱུང་ཞིང་། འགའ་ཞིག་ནི་ལུས་འདི་ཉིད་ཀྱིས་མཁའ་སྤྱོད་དུ་གཤེགས། ཡར་ཀླུང་སེར་མ་གཞུང་དུ་རྣལ་འབྱོར་བ་དྷརྨ་འོད་བྱ་བ་གཅིག་གིས་མི་ཐམས་ཅད་ལ་སྟོང་ཉིད་ཁོ་ནར་བསྒོམས་པས་ཆོག། ལས་རྒྱུ་འབྲས་འཛིན་པ་འདི་དྲང་དོན་ཞི་བའི་ཆོས་ཡིན་པས་མི་དགོས་ཟེར་ནས་སྟོན་པ་གཅིག་འདུག་པས་དེར་འདུལ་དུ་བྱོན། རྩོད་པ་མཛད་པས་ར་ཆེན་བརྒྱལ། དེའི་ཚེ་མགུར་གསུངས་པ། རྫོགས་པའི་སངས་རྒྱས་སྐལ་བ་དེ། ཐོབ་པར་འདོད་པ་མང་ལགས་ཏེ། སྒྲུབ་ལུགས་ཤེས་པ་ཤིན་ཏུ་ཉུང་། ཡ་བྲལ་ཁྱེད་ཀྱིས་འགྲོ་བ་བསླུ། ཆོས་ཉིད་གདོད་ནས་སྟོང་ན་ཡང་། ཆོས་ཅན་རྒྱུ་འབྲས་བསླུ་བ་མེད། དེ་འདྲའི་གནས་ཚུལ་མ་ཤེས་ན། སྟོང་པ་གཅིག་པུས་འཚང་མི་རྒྱ། ཐབས་ཤེས་ཟུང་དུ་མ་ཆུག་ན། འབྲས་བུ་དོན་གཉིས་ཇི་ལྟར་འབྱུང་། ཤིང་པགས་ལག་ཡིག་མ་འཛོམས་ན། གཅིག་ལ་རྔ་སྒྲ་འབྱུང་བ་མེད། ཕ་མའི་འཛོམས་ཁྲིད་མ་བྱུང་བར། ཕ་མེད་བུ་ཆུང་འབྱུང་མི་སྲིད། དེ་ཕྱིར་རྟག་ཆད་ཕྱོགས་འཛིན་སོགས། དོན་མ་རྟོགས་ཀྱི་ཕྱོགས་འཛིན་སྤོང་། དང་པོར་གཞི་རྩ་ལེགས་པར་སྤྱོད། ཐེ་ཚོམ་མེད་པའི་རྡོ་རྗེས་གཏུགས། གོ་ཤོར་མེད་པའི་ཉམས་ལེན་འཚལ། གཞན་དུ་ཁྱེད་ཀྱིས་བསླུ་དོགས་ཡོད། ཅེས་གསུངས་པས་ཁོ་ན་རེ། འོ་ན་གོལ་ས་མེད་པའི་ལེན་ལུགས་དེ་གང་ཡིན་ཟེར་བ་ལ་ཡང་མགུར་འདི་གསུངས་སོ། ཉོན་དང་སྒོམ་ཆེན་ཕོ་མོ་རྣམས། རྩེ་གཅིག་ཉམས་སུ་ལེན་པའི་ཚེ། བཀག་དང་གོལ་ས་སྤོང་འདོད་ན། གནས་ལུགས་འདི་ལྟར་ཤེས་པར་གྱིས། དབྱིངས་དང་ཡེ་ཤེས་དབྱེར་མེད་ཀྱི། ཡེ་ཤེས་དྲི་མས་སྒྲིབ་པ་ཡིན། དེ་ལས་འཁོར་བ་བྱུང་བ་ཡིན། སངས་རྒྱས་སེམས་ཅན་དུས་མཉམ་ཡིན། དེ་ཉིད་ངོ་བོ་གཅིག་པ་ཡིན། བར་ན་རྒྱུ་འབྲས་གནས་པ་ཡིན། རྒྱུ་འབྲས་འཁྲུལ་ལས་བྱུང་བ་ཡིན། འཁྲུལ་བ་རྟེན་ཅིང་འབྲེལ་འབྱུང་ཡིན། དགེ་ལས་དགེ་སྡིག་བྱུང་བ་ཡིན། དགེ་སྡིག་ལས་འབྲས་སྨིན་པ་ཡིན། བསགས་སྦྱོང་དེ་དག་དག་བྱེད་ཡིན། དག་འབྲས་རྫོགས་སངས་རྒྱས་པ་ཡིན། དེ་ལྟར་རྟོགས་པའི་རྣལ་འབྱོར་བ། སྤང་བླང་བྲལ་བའི་དོན་རྟོགས་ཀྱང་། རྒྱུ་འབྲས་ཁོ་ན་ཟད་པར་སྨྲ། སྟོང་སྐད་ཧད་པོའི་ཁ་ལྟ་བྲལ། རང་ཉིད་ཞི་བདེའི་འདུན་མ་བྲལ། ཅི་བྱེད་ཐམས་ཅད་གཞན་དོན་བསྔོ། གཉིས་སུ་མེད་པའི་སྙིང་རྗེ་ཡིས། འབད་བརྩོན་མེད་པའི་འགྲོ་དོན་འབྱུང་། བདེན་ཚིག་སྨོན་ལམ་ཇི་ལྟར་འགྲུབ། འདེབས་ཀྱང་གཞན་དོན་ཁོ་ནར་འདེབས། ཅི་བསམ་ཐམས་ཅད་ཡིད་བཞིན་འབྱུང་། འགྲོ་བ་འདོད་དགུའི་དཔལ་དུ་འཆར། ཞེས་གསུངས་པས། དེར་གཏན་ནས་མཆི་མ་བྱུང་སྟེ། འབྲུག་སྐད་བརྒྱ་ཕུལ་ནས། སྔར་རྩོད་པ་བྱས་པ་ལ་བཤགས་པ་ཕུལ་ལོ། དེར་དྷརྨ་འོད་ཀྱིས་ཐོག་དྲངས་པའི་སློབ་མ་1050་འདུས་པ་ལ་དབང་དང་གདམས་པ་གནང་བས། ས་ལམ་རང་བབས་སུ་རྫོགས་ཏེ། སྐྱེ་འཆི་ལ་དབང་ཐོབ་པ་ཤ་སྟག་བྱུང་། འཕྱོངས་རྒྱས་སྟོད་སྨད་བར་གསུམ་ཐམས་ཅད་དུ་ཕེབས། ཕྱོགས་དེའི་ལྷ་མི་ཀུན་གྱིས་སྤྱན་འདྲེན་བྱས། ཁྲོམ་ཆེན་པོ་ལ་ཆོས་གསུངས་པས། སྐྱེ་བོ་མཐའ་ཡས་པ་དགེ་བ་བཅུའི་ལམ་ལ་བཀོད། གསུང་རབ་དང་གསེར་དངུལ་གྱི་འབུལ་བ་དཔག་ཏུ་མེད་པ་བྱུང་། ཁུ་ནེ་ཙོས་ཞུས་ཏེ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་ཁྲིད་མཛད་པས། མངོན་པར་ཤེས་པ་ལྔ་དང་ལྡན་པའི་སློབ་མ་1724་ཐོན། ཆོས་དང་སྤྱན་དབྱེ་དང་། ཞིང་བཀུར་ལ་སོགས་པར་ཡང་བྱོན། སྐྱེ་བོ་རྣམས་ལ་ཚོགས་ཆོས་དང་སློབ་མ་རྣམས་ལ་དབང་ཁྲིད་མཛད། གཉིས་མེད་ཀྱི་ཡེ་ཤེས་དྲི་མ་བྲལ་བའི་རྟོགས་པ་མངོན་དུ་འགྱུར་བའི་སློབ་མ་ཡང་། ཡུལ་གྲུ་རེ་ནས་200་ཉུང་མཐར་བྱས་པ་ཐོན། ཁྱད་པར་དུ། ཇོ་མོ་དཔལ་ལས་ལྕམ་གྱིས་ཞིང་ཁང་ནོར་རྫས་དང་བཅས་པ་ཕུལ་ནས། ཆོས་ཕྱིར་བྱུང་བ་ལ། གདམས་པ་བཏབ་པས་ཏིང་ངེ་འཛིན་བཟང་པོ་སྐྱེས་ཏེ། ཞེས་འཇའ་འོད་དང་བཅས་ནས་མཁའ་སྤྱོད་དུ་བཞུད།